རྙོག་དྲ་འགྲོ་ཆེན་ཟེར་རེད། རེད་འོང་། ཡ་ཁྱོད་ག་ཞིག་གི་ཡ་ད་ཁྱོད་མིང་བསྟན་འཛིན་དོན་ལྡན་ར་མིང་གཅིག་པ་རེད་ད་ནི་ཁྱོད་ད། རྡ་རམ་ས་ལ་པི་ལེ་ཡར་དེ། བྱས་ཙང་རེད་རེད། ཨ་ལ་ལ་ལ། ཡ་ཡ་ཡ་ཡ། འདི་ག་རེ། ཁོང་ཚོ་ཡི་འདི་ལ་ཁྱོད་ཡོད་ཅིག་འདི་མི་སུ་སུ་འགྲོ་ཕྱིན་ཟེར་རེད། ཧ་ལོ། ག་རེ། ཁྱོད་ཡོད་ཅིག་རང་བཙན་ལག་དེབ་འདི་ཁོང་ཚོ་ཡི་མི་སུ་སུ་འགྲོ་ཕྱིན་ཟེར་བས་ལེ། བེད་སྤྱོད་བཏང་རེད་བས་ལེན་པས། ལའོ་ལའོ། རེད་རེད་རེད། བེད་སྤྱོད་བཏང་བ་རེད། ཨ་ལ་ལ། ཡིན་ཡང་སྤུ་གུ་འདི་ལ་ཧ་རང་བཙན་ལག་དེབ་ཡོད་མ་རེད་ཧ་ར། ད་གནས་ཚུལ་གསལ་པོ་ད་ཧ་གོ་མེད། ད་ང་སྤྱིར་བཏང་ང་ཡི་ཕྱོགས་ཀྱི་སྒྲུང་དེ་ངས་གསལ་པོ་ལབ་ར། ང་ཚོ་རོགས་པ་ནང་ཁུལ་གཅིག་གཅིག་ལ་རོགས་པ་བྱེད་ཀྱི་འདྲ་པོ་བྱས་ནས་ངས་ཁོ་ལ་ངས་རང་བཙན་ལག་དེབ་བེད་སྤྱོད་བཏང་བཅུག་པ་ཡིན། ད་རེད། ཨ་ལ་ལ་ཡ་ཡ། ཡིན་ཡང་སྤུ་གུ་འདི་མིང་ག་རེད། འོ་དེ་ད་ད་དེ། རྡ་རམ་ས་ལ་པི་ལེ་ཡར་གཉིས། བལ་ཡུལ་ནས་རེད་དོ། འདི་རང་བཙན་ལག་དེབ་མེད་རྒྱུ་རེད་དོ། ད་དེ་རྙོག་དྲ་བཤད་དེ་ད། ད་དེ་ཐག་དེ་དེ་མི་ཊིང་ཚོགས་དེ་ད། ད་པི་ལེ་ཡར་སྒུག་དེ་རི་ཟལ་ཊི་ད། འོ་ཅིན་ད་ད་ལའིབ་སྟོན་མ་ཧ་གོ། འོ་དེ་རེད་དེ། ལྐུགས་པ་རོ་པིས་ལ་ཡོད་ར། ནེ་པ་ལི་རྒྱབ་ཧིན་དི་རྒྱབ་གང་བྱུང་མ་བྱུང་དུ་བྱོ་རུང་ལྐུགས་པ་རོ་ད་དེ། རྡ་རམ་ས་ལ་པི་ལེ་ཡར་གཉིས་ནི་ཁི་ལེ་པི་ལེ་ཡར་ནི་རྙོག་དྲ་བྱུང་ད། གོ་ལ་ད་ལ་ཡོད་ནི་ཧ་གོ་བྱས་ནི་ཀམ་པི་ལེན་སྤྲད་དོ། ད་ད་ན་དེ་ད་སུ་རྩེ་ཡི་རྩེ་མི་ཧ་གོ་མ་རེད། འོན་ཅི་ནི་ཚང་མ་དེ་གོ་འུ་དོ་དེ་ད་དེ། ཆུ་ཚོད་གཉིས་པ་བརྒལ་ཚར་ད། ཆུ་ཚོད་དང་པོ་ལ་ནི་ཆུ་ཚོད་གཉིས་པ་བརྒལ་ཚར། དེ་འདྲ་ད། ཅོ་ཙི་ཧྲན་ད། དེ་ད། ཆུ་ཚོད་གཉིས་པ་སེམས་འགྲོ་ད། རྙོག་དྲ་ད་ད། རྙོག་དྲ་ཐག་མ་ཆོད་ལྷག་ད་ད། ད་ལྟ་འོ་ད་སྒྲིག་གཞི་ག་འདྲའི་ཞིག་ཁེ་ཤ་ལྟ་བ་མ་རེད། འདི་ཉེ་བ་ཉི་མ་རྙོག་དྲ་བྱུང་ནས་ད་རང་འདི་གཅིག་ཡིན་ལ་མ་རེད། ཊིམ་འདི་ཚོ་ག་རེ། མེ་ཆི་ཁོ་ཚོ་ཨའུ་ཊི་ར་ཁོ་ཚོ་ཊིམ་ནས་ཨའུ་ཊི་རེད། འདི་ནས་གོ་ལ་ད་ལ་ནང་ལོགས་འཛུལ་དགོས་ཁྱོད་ཁོ་རང་བྱས་ན། ད་རྡ་རམ་ས་ལ་རྩེ་གི་འདུག་ཏི་ཏི་གོ་ལ་ད་ལ་རྩེ་གི་ད་རེད་ད། ཁོ་གནམ་ཐང་ནས་མར་སླེབས་ཡོད་ར་ཡ། འདི་ག་རེ་ག་ཅིན་པས། འདི་གི་ཕ་གི་རྡ་རམ་ས་ལ་ལ་ཀོན་ཊེག་ཡོད་མ་རེད་པས། འདི་ཨོ་ཕིས་རྡ་རམ་ས་ལ་ལ་ཡོད་མ་རེད་པས། འདི་ཀོན་ཊེག་འདི་ཡིན་འདི་ཌའི་རེག་ཌའི་རེག་ཡོང་གི་ཡོད་མ་རེད། ག་འདྲ་རེད། འདི་ཡང་ཀ་ནེག་ཤན་འདི་དཀྱིལ་མ་ལ་ཀཊ་བྱེད་ཀྱི་ཡོད་རེད། འདི་ག་འདྲ་རེད། ང་ཚོ་སང་ཉིན་སང་ཉིན་ལ་ནས་སྒུག་བསྡད་ཡིན་འདི་གོ་ཡོད་རེད། དཀོན་མཆོག་གསུམ། TNSA་གི་མིང་ཆེན་པོ་འདི་གི་ག་རེད། ང་ཚོ་དང་པོ་དགོང་དག་ནས་ཀམ་པི་ལེན་སྤྲད་པ་དེ། དང་པོ་དགོང་དག་ནས་ཀམ་པི་ལེན་སྤྲད་རེད། ང་ཚོས་ཁོ་ཚོས་ཨེག་ཤན་ལེན་གོ་མ་ད་ཀོ་བརྒྱ་ག་དེ་ཡོད་དུས་ཚོད་ཨེག་ཤན་ལེན་གོ་མ་རེད། ཀམ་པི་ལེན་དང་པོ་དགོང་དག་ནས་སྤྲད་རེད་ང་ཚོས། སང་ཉིན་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 ལ་ནི་མ་བི་ཤི་ཡ་ས་ཤི་དང་པོ་ཞྭ་མོ་ནག་པོ་དེ་ཕུད་གོ་མ་རེད་ཁོ་ཚོས། ཇི་ལྟར་གྱི་ཀོན་ཊེག་ཡོད་མ་རེད། ཡ་སྒང་ལ་ཀོན་ཊེག་ཡོད་མ་རེད་པས། TNSA་ཀོན་ཊེག་ཡོད་རེད་ཡོད་མ་རེད། ཁྱེད་ཚོ་གིས་བཟོས་བསྡད་ཡོད་ཀྱི་རེད། ཕ་གི་ལ་བཟོས་ནས་སང་ཉིན་སྟོན་ཡིན་གྱི་རེད། འོ་དེ་རེད། ཤེས་ག་ཅིན་གོ་གུར་ད། གཟི་བརྗིད་ཁོག་སྟོང་ཡིན་ས་རེད་ད། མིང་ཆེན་པོ་ཁྱེད་ཚོ་དང་པོ་རྫིག་པོ་བཤད་དོ། དེ་མཛད་རིམ་དེ་ཚོ་ཞུ་རྫིག་པོ་བཤད་དོ། ཁྱེད་ཚོ་ལག་ལེན་བསྟར། འོ་ཡ། གཟི་བརྗིད་ཁོག་སྟོང་འགྲོ་ལས་ཀ་བྱེད་ཀྱི་འདུག་ཡ། དཀོན་མཆོག་གསུམ། ཨ་ད་སྐད་བཤད་འོ་ལ། TNSA་གི་མིང་ཆེན་པོ་འདི་ཁྱེད། མ་བི་ཡིན་ན་མ་ཌིས་ཀོ་ལི་ཕའི་ཡིན་ན་སོ། ཨེ་ནི་ལ་ངས་འདི་མི་འདི་རང་མ་རེད། ཨ་ནི། ཊི་ཝི་ག་རེ་ལ་ཡི་འདི་ན་ལ་ངས་མི་འདི་རང་མ་རེད། ཁྱོད་ཁ་ལ་སུས་བལྟས་ཀྱི་བཏང་གོ་རེད། ཁྱོད་རང་ཁ་ལ་སུས་བལྟས་ཀྱི་བཏང་གི་འདུག་ལ་ངས་ཁྱོད་རང་མ་རེད། སང་ཉིན་བཟོས་ཡོད་ད་གསར་པ། མ་རེད་མ་རེད། སང་ཉིན་དགུང་ལོ་ཡོད་མ་རེད་ད་འདི། སྐད་ཆ་དེ་དང་པོ་ན་སྐད་ཆ་ཤོད་རོགས། དེ་རིང་ཉིན་གང་དུས་ཚོད་ཡོད་རོགས། ད་ལྟ་བར་དུ་ཕ་ ཡ་མེད་ན་ང་ཚོ་བ་ལ་མཐོང་ཆུང་བཏང་ཡ་གི་རང་ཚོ་གི་ཀམ་པི་ལེན་སྤྲད་ཀྱི་དུས་ཚོད་ཆུང་དྲགས་ཉེ་ཉེ་ཆེ་དྲགས་ཡ་གི་རེད་པས། ཨེ་ནས་ང་ཚོ་ ཀམ་པི་ལེན་སྤྲད་ཀྱི་དགུང་ལོ་ཡོད་མ་སྐད་ཆ་ད་ནི་ཐག་ཆོད་ཞིག་པོ། ཁྱེད་ཚོ་སྐད་མ་རྒྱག་ན་ཁྱེད་ཚོ་རྩད་གཅོད་ཡོད་རེད་དོ་ད་རེས། ང་ཚོ་དེ་སྡིངས་ཆ་ག་ལ་མ་འགྲོ་ན་ཁོ་ཚོས་བྱས་རེད་འདུག་ད། ང་ཚོ་སྡིངས་ཆ་ག་ལ་མ་འགྲོ་ཁོ་ཚོས་བྱས་རེད་འདུག་ད། སྐད་ཆ་དེ་ལ་འདི་ལན་ཡོད་མ་རེད། འགན་ལེན་བྱེད་ཡོད་མ་རེད། འགན་འཁྱེར་ཡོད་མ་རེད། བསམ་ཚུལ་རེད་ཁྱེད་ཚོ། ད་ལ་མ་ཡོང་ཁོ་ར་བྱེད་བསྡད་པ་ད་ལྟ་པུ་ར་རི་ཀོཌ་པུ་ར་ཡིན་ནི་ཡོད། མཇུག་མ་ནི་ཁྱོད་ཚོ་ཡ་ག་བཙལ་ཡང་ཚོ་ཚོ་མ་བཙལ་འདས་རེད། ད་ལ། རྙོག་དྲ་འདི་ད་ལྟ་གསར་པ་བྱུང་ཡོད་མ་རེད། རྙོག་དྲ་འདི་སྔོན་མ་ནས་ཡོད་མོད། འདི་བརྟག་ཞིབ་ཡག་པོ་བྱེད་དགོས་རེད། ཁྱེད་ཚོ་རྐུབ་བཀྱག་ག་དེ་གི་འདི་ཚོ་བརྟག་ཞིབ་ཡག་པོ་བྱེད་དགོས་རེད། ཊིམ་འདི་ཚོ་པུ་ར་ཞག་མ་གསུམ་སྔོན་ལ་སྐད་བཏང་ག་འདུག་ཞག་མ་གསུམ་སྔོན་ལ་ག་རེ་མར་ཆི་པཱསི་རྒྱ་གར་སྐད་བཏང་དགོས་རེད། འདི་ན་འདི་བརྟག་ཞིབ་བྱེད་དགོས་རེད་བ། རང་བཙན་ལག་དེབ་ད་པུ་ར། ལྷོ་ཕྱོགས་ཊིམ་ལ་ལབ་ཀྱི་འདུག་ཁྱོད་ཚོ་གི་ད་འདི་ག་རེ་ཟ། རང་བཙན་ལག་དེབ་པུ་ར་ཨབ་ཌེཊ་དགོས་ཡོད་ལབ་ཀྱི་འདུག་ཡང་འདི་ལ་ལོ་གཉིས་གསུམ་རང་བཙན་ལག་དེབ་ཨབ་ཌེཊ་མེད་ན་འགྲིག་གི་ཡོད་ལབ་ཀྱི་འདུག་རང་བཙན་ལག་དེབ་ལ་མཐོང་ཆུང་བཏང་ག་འདུག་ཁྱོད་ཚོ་གི། ཨོ། དང་པོ་སྐད་ཆ་ལབ་རྒྱུ་དེ་ལབ། ཁྱོད་ཚོ་གི་རང་བཙན་ལག་དེབ་ལ་མཐོང་ཆུང་བཏང་འདུག་ཙ་ཅིག་ལ་མི་ལ་མཐོང་ཆུང་བཏང་མ་ཐུབ་པ་ཡོད་མ་རེད། ད་འདི་སྐད་ཆ་དེ། སྦྱང་གི་མེད་ན་མ་བབས་ན་འགྲིག་གོ་རྐུབ་བཀྱག་མ། ཞག་བྱས་ན་རང་བཙན་ལག་དེབ་དགོས་ཡོད་ལབ་ཀྱི་འདུག་ར། རང་བཙན་ལག་དེབ་ལ་མཐོང་ཆུང་བཏང་ག་འདུག་ག་བ་ཡོད་པ་རེད་དེ། དུས་ཚོད་མ་ག་རོགས་བྱེད། ང་ཚོ་འགྲོ་རེད་མི་འདུག་སའུཐ་གི་རོགས་ཊིམ་གཉིས་མ་གཏོགས་འདོན་ཆོག་མེད། འོ་དེ་རེད། ད་རེད་དེ་ཡང་ན་སེང་གེ་སོ་ཁོ་གིས་ཞོག་སོང་གོ་ཞོག་སོང་གོ་འོ་དེ་རེད། རང་བཙན་ལག་དེབ་ག་རེ་དགོས་ཡ་དེ་ID་པུ་རུཕ་ཡོད་རོགས་ནི། རང་བཙན་ལག་དེབ་ཡོད་རོགས་ཡོད་རོགས་ནང་ལས་པ་ནི། ཁོང་ཚོ་ཡི་སཔོར་ཊི་བྱེད་དགོས་འདུག་ཚང་མ་ཡོད་རེད། ཚང་མ་ཡོད་རེད། བཏང་ཆོག་ལ་ཡོད་རོགས། ཚུར་གཅིག་གོ་ལ་ཚུར་གཅིག་དེ་རེད། ད་གོ་ལོ་མེད་ད། ཌི་སི་ཀོ་ལི་ཕའི་བཏང་། ཡང་མིན་ན་གོ་ལ་ཐ་ལ་མཉམ་དུ་རྩེ། ཡང་མིན་ན་མ་རྩེ། ཅི་གར་པེ་ཤ་དེ་ཚོ་མར་སློག་པེ་ཤ་ལེན་གྱི་རེད་ད་ང་ཚོ་གི། སྒོར་མོ་300་300་སྤྲད་ཡོད། འདི་མར་ལེན་གྱི་རེད་ད་ང་ཚོ་གི། འདི་དོ་སྣང་སྤྲད་མ་གཏོགས་ཁྱེད་ཚོ་གི། ཁྱེད་ཚོ་པོ་ཀ་ལེ་པོ་ར་དེ་རྒྱབ་ཁྱེད་ཚོ་པེ་ཤ་ཟ། བརྒྱ་ཆ་སྐོར་བ་ཁྱེད་ཚོ་ལ། ཁྱེད་ཚོ་ང་ཚོ་དང་པོ་ནས་ཀམ་པླེན་སྤྲད་ས་ཁྱེད་ཚོ་ལ། ག་ཅི་ཡ་བྱེད་གོ་མ་ར་ང་ཚོ་ལ། བོད་རྒྱ་རྒྱ་གར་གྱི་ལྟ་བ་དེ་ཁྱེར་ཡོད་ར་ཡིན་ཡང་། ངོ་ཚ་གི་རེད། ངོ་ཚ་ཡ་མེད་ཀྱོ། ཐག་ཆོད་ཐག་ཆོད་ཝེ། ཡང་མིན་ན་རྒྱུག་ཐུང་བཏང་ཡ་རེད། མི་དེ་སུ་འདྲ་བོ་རེད་ན་འོ་དེ་ག་རང་ལ་པུ་ལིས་ལ་རྩིས་སྤྲད། ད་ཚེ་ཉན་མ་རག་འདུག་བསྐྱར་གྱི་ཉན་མ་རེད། ད་ག་དུས་ཁྱེད་ཚོ་ག་རེ་སྤོ་འགྲོ་དགོས་ཀྱི་འདུག་ཝེ། ལྟད་མོ་ཟེར་ཡང་ལྟད་མོ་ལྟ་ཡིན་དགོས། སྐྱག་པ་ལྟད་མོ་ལྟ་ཡིན་དགོས། ཁྱེད་ཚོ་པང་ཁུ་མ་རྒྱན་རྒྱབ་པང་། མ་ཡོང་བར་ཤེས་དེ་ས་ལ་ཕྱི་རི་དྲན་དེ་ས་ད་ངེ་ནི། དང་པོ་ནི་ཀེ་སི་རེད་ད་འདི་དགོང་དག་ནས། ད་དེ་གི་ཞུ་གི་ནང་ལོགས་ལ་ས་ལ་ས་ལ་སྒོར་གཞས་དེ་ག་འཇོག་ལ་ཡིན་ཅི་འདུག་སྒོར་གཞས་ཐོབ་རྒྱུ་མེད། ཨོ་ཡ་དེ་རེད། མི་མང་པོ་ཁས་ལེན་རྒྱུ་མེད་ཅིག་མེད་ལ་འོར། ཅི་གར་པེ་ཤ་པུ་ར་ལོ་ཞིག་ལབ་འདི་གོ་རེད། ཨི་ནབ་རེད། སའུ་ཚ་གཅིག་ཆུ་འོར་དེ་ག་རང་རེད། ཁ་ཅིག་འོར་རེད། ཁ་བཏོད་ཡོད་ན་ཁ་ཅིག་འོར་ག་རེ་འབུམ་གཅིག་མ་གཏོགས་རག་ཡ་མི་འདུག་ནི། མི་མང་རེད། འདི་ཚང་མ་མི་མང་འགན་འཁྱེར་མཁན་བྲོས་ཚར་སོང་། ཨོ་ཚོགས་གཙོ་ད་ལག་ཆ་དགོས་ཡ་འདི་ཁོང་ཚོས་བྱེད་ཀྱི་ཡོད་རོ། ད་འདི་དངོས་གནས་ཁོ་རང་སྐབས་འདི་ཐད་ཀར་སོང་མ་རེད། སྐྱབས་མགོན་རིན་པོ་ཆེ་ཁོང་གི་མ་ཡུམ་གྱི་ཆེད་དུ་དྲན་གསོ་གི་ཆེད་དུ་རེད། ད་དངོས་གནས་བྱས་ན་ཚོགས་འདུ་ཚོགས་དགོས་ཡོད་ན་སྒྲིག་ལ་དང་དགོང་དག་འདི་ག་ཆུ་ཚོད་དང་པོ་ནས་བྱས་ནས་དགོང་དག་ཆུ་ཚོད་12་བར་དུ་ཁོང་ཚོ་སྒྲིག་ལ་བྱེད་ཐུབ་ཡོད་མ་རེད། ད་དངོས་གནས་བྱས་ན་ཞོགས་ཀས་ནས་བྱས་ནས་དེ་རིང་ཞོགས་ཀས་ཆུ་ཚོད་9་པ་ནས་ཨོ་ཕིས་ཁོ་ལ་ཆུ་ག་རེ་བྱེད་འོ་རོ། ཡང་རྩེད་མོ་འགོ་བཙུགས་ག་ལ་མ་ཐུབ་ན་ཡང་སྒྲིག་ལ་བྱེད་ཡ་མ་བྱེད་ག་བ་ཡོང་གི་རེད། ད་ད་ལྟ་ཁ་ཅིག་ལ་ད་ཁོ་རང་ཚོ་རོ་རེ་བི་དང་དེ་ཚོ་པོ་ར་བྲོས་བྱོས་བྱས་རོ་བྱས་ད་དེ་ཚོ་སྒང་ལས་ཀ་བྱེད་མཁན་པོ་ར་བྲོས་ཚར་ཤག་ད་འདི་སི་ཊེཇ་སྒང་ལ་ལུས་དོ། ག་འདྲ་འདུག་ད་ང་ཚོའི་གཞིས་ཆགས་མི་འདི་ཚོ་ཞེ་པོ་སླེབས་རེད། མི་ཀམ་སེ་ཀམ་500 600་སླེབས་སྲིད་དོ་པོ་ལ། འགྲོ་སོང་ག་ཚོད་འགྲོ་གི་རེད། དཔེ་མ་སྲིད་ཀྱི་ཚོར་ལྟ་རོ། ད་འདི་ཚོ་དཀོན་མཆོག་གསུམ་རྒྱ་ལ་དགོས་འདུག་དངོས་གནས་ཁོ་ར་ཆེ་རེད། ད་དཀོན་མཆོག་གསུམ་སེམས་པ་སྐྱོ་རེད་ད་འདི་ཚོ། ད་ལོ་རྒྱུས་ནང་འདི་ལོ་རྒྱུས་ནང་ད། མི་ལ་འགྲོ་ན་ལྷ་ལ་འགྲོ་གི་མ་རེད་ལབ་ཡིན་དོ། ད་ལྟ་གར་ས་དཀོན་མཆོག་གསུམ་སྤྱི་འཐུས་ཀྱི་གར་ས་དཀོན་མཆོག་གསུམ། དཀོན་མཆོག་གསུམ་ཁོ་མིང་ལ་མགོ་བོ་བློ་བཟང་དཔལ་ལྡན། དགེ་བཤེས། ཤེས་སོ་དཀོན་མཆོག་གསུམ། གཏམ་བཤད་ཅིག་ཤེས་སོ་དཀོན་མཆོག་གསུམ། བདེན་པ་བདེན་རྐྱང་རེད་འདུག་ད་དཀོན་མཆོག་གསུམ། བཀྲ་མ་ཤིས་པ་དེ་ཆགས་ཀྱི་རེད་ཟེར་ནས་བཤད་སོང་། དཀོན་མཆོག་གསུམ་བདེན་པ་བདེན་རྐྱང་རེད། ད་ག་བ་འགྲོ་ན་བཀྲ་མ་ཤིས་མ་གཏོགས། གཅིག་རེད་ཤག་གཉིས་རེད་ཤག་ཁ་རེད་ཤག་སྣ་རེད་ཤག་རྐྱང་རེད་ཤག་ནམ་འགྲོ་ལ་ཡང་ད་འདི་ག་འདྲ་རེད་ཟེར་བ་རེད་པོ་ཟེར་གྱི། མི་མང་རེད། འདི་ཚང་མ་མི་མང་འགན་འཁྱེར་མཁན་བྲོས་ཚར་སོང་། རྙོག་དྲ་འགྲོ་ཆེན་ཟེར་རེད། རེད་འོང་། ཡ་ཁྱོད་ག་ཞིག་གི་ཡ་ད་ཁྱོད་མིང་བསྟན་འཛིན་དོན་ལྡན་ར་མིང་གཅིག་པར་དང་ནི་ཁྱོད་ད། རྡ་རམ་ས་ལ་པི་ལེ་ཡར་དེ། བྱས་ཙང་རེད་རེད། ཨ་ལ་ལ་ལ། ཡ་ཡ་ཡ་ཡ། འདི་ག་རེ། ཁོང་ཚོ་ཡིས་འདི་ལ་ཁྱོད་ཀྱིས་འདི་མི་སུ་སུ་འགྲོ་ཕྱིན་ཟེར་རེད། ཧ་ལོ། ག་རེ། ཁྱོད་ཀྱིས་རང་བཙན་ལག་དེབ་འདི་ཁོང་ཚོ་ཡིས་མི་སུ་སུ་འགྲོ་ཕྱིན་ཟེར་བས་ལེ། བེད་སྤྱོད་བཏང་རེད་བས་ལེན་པས། ལའོ་ལའོ། རེད་རེད་རེད། བེད་སྤྱོད་བཏང་བ་རེད། ཨ་ལ་ལ། ཡིན་ཡང་སྤུ་གུ་དེ་ལ་ཧ་རང་བཙན་ལག་དེབ་ཡོད་མ་རེད་ཧ་ར། ད་གནས་ཚུལ་གསལ་པོ་ད་ཧ་གོ་མེད། ད་ང་སྤྱིར་བཏང་ང་ཡི་ཕྱོགས་ཀྱི་སྒྲུང་དེ་ངས་གསལ་པོ་ལབ་ར། ང་ཚོ་རོགས་པ་ནང་ཁུལ་གཅིག་གཅིག་ལ་རོགས་པ་བྱེད་དགོས་འདྲ་པོ་བྱས་ནས་ངས་ཁོ་ལ་ངས་རང་བཙན་ལག་དེབ་བེད་སྤྱོད་བཏང་བཅུག་པ་ཡིན། ད་རེད། ཨ་ལ་ལ། ཡ་ཡ། ཡིན་ཡང་སྤུ་གུ་དེ་མིང་ག་རེ།